Welcome back to my YouTube channel, another vlog. གལ་སྲིད་ཁྱེད་ཚོ་ངའི་ཆེ་ནལ་ནང་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་དྲན་པ་མ་བརྗེད་རོགས་གནང་། ཨ་ནི་ད་དེ་རིང་ངས་ཅིག་བི་ཌི་ཡོ་འདི་རང་ཚོ་ཊའི་ཊལ་ཐོག་ནས་ཧ་གོ་ས་ཡོད་ཀྱི་རེད། ང་བི་ཌི་ཡོ་ག་འདྲ་བཟོ་ཡ་ཡིན་པ། So start the video. ད་ཨོ་ཚ་བོ་ཆེ། ཨ་ནི་ད་ད་ལྟ་ཡོད་ཡ་ང་དང་པོ་ཕྱུ་པ་དང་པོ་བརྗོད་ར་འོ་འདི་རེ་ཌི་དང་པོ་འདི་ནི་ནས་ཁོ་ལ་སི་ཊར་ཊི་བྱེད་དགོས་བསམ་སོང་། འདི་ཕྱུ་པ་འདི་ཏིས་ལུག་ལུག་འདུག་ང་ལ་ཡོད། ད་ཨེ་འདྲ་འགྲོ་ན་འདི་ཕྱུ་པ་ཏིས་ལུག་དྲགས་ཤིག་ང་ལ་ཡོད། མ་ངའི་ཨ་ཅག་ཅིག་རེད། ཨ་སི་ཊེན་ཊ་བ་ཅིག་རེད། ངའི་མ་དགེ་རྒན་བྱེད་དུས་ཙམ་པ་ལ་ད་འོ་འདི་འདུག་དགེ་རྒན་སྐབས་ལ་ཕྱུ་པ་རེད་ཤག་ཨ་ནི་ང་ཁ་སང་ང་ཚོ་གི་ཉར་ནས་བཞག་ཡོད་ར། ཨ་ནི་ཕྱུ་པ་ཀ་ལར་དཔེ་སྙིང་རྗེ་མོ་འདུག་ང་ལ་ཕྱུ་པ་འདི་ཀ་ལར་འདི་ཡོད་ད་ར། ཕུལ་སི་ལིབ་རེད། ཨ་ནི་འདི་ཧཱཕ་སི་ལིབ་རེད་དོ། ཨ་འདི་ག་རེ་ཇ་འདི་དཔེ་ཡག་པོ་འདུག་འདི་ག་བྱོས་ཡ། ཕྱུ་པ་དང་པོ་འདི་འདི་རེད། སོ་ཕྱུ་པ་གཉིས་པ་འདི་འདི་ཅུས་བྱས་ཡིན། ཨ་ནི་ངས་ཕྱུ་པ་གྱོན་སྟངས་འདི་ད་རང་ཚོ་ལ་ངས་སྔོན་ལབ་ས་བི་ཌི་ཡོ་སྔོན་དེ་ལ་ལབ་ཡོད། ཨ་ནི་ད་ད་ར་ངས་ཀྱི་ཌི་སི་ཀི་རིབ་ཤན་ནང་ལ་ཡི་བཞག་གོ། ཨ་ནི་གཉིས་པ་འདི་ཟིང་སྐྱ་རེད། ཕྱུ་པ་ཟིང་སྐྱ། མང་པོ་གྱོན་གྱི་མེད། ཀ་ལར་ཡོད། ཐེངས་མ་གཅིག་གྱོན་ཡོད་ད་ར་ཀ་ལར་སྐྲག་པོ་མཐོང་བ་མཐོང་གི་འདུག་ལ་ས། ཨ་ནི་ལོ་ཆུང་མ་སུ་གྱོན་ཡ་ལ་ཡོད། སོ་ཡ། ཕྱུ་པ་གཉིས་པ་དེ་དེ་ག་རང་རེད། ད་ནེག་སི་ཕྱུ་པ་དེ་འདི་རེད། ཌི་ཛའི་ནར་ག་ཅིག་ཡོང་རྒྱུ་རེད། འདི་མིང་དང་མིང་དྲན་པ་ཅིག་ཞིག་འདི་ག་ཅིག་ཌི་ཛའི་ནར་དེ་མིང་ལ་ཡོད། ཇི་ནི་འགྲོ་ཡོད་སེམས། ཨ་ནི་ཡོང་རྒྱུ་འདི་རེད། ཨ་ནི་ང་ལ་ཌི་ཛའི་ནར་ག་ཅིག་ཡོང་རྒྱུ་འདི་ཡོད། ཡོང་རྒྱུ་གསུམ་བཟོས་ཡོད། ཨ་ནི་ཡ་ཨ་ནི་རང་ཚོ་ལ་བ་རེ་བ་རེ་བྱས་ནས་འདི་ཡོང་རྒྱུ་ཁོ་ཕྱུ་པ་ནག་པོ་འདི་གང་རང་ལ་ངས་སྟོན་འོ། One, two, three. Oh wow! Transition འདི་ལོག་མ་ད་ཡོད་ཚོ་ཅིས། ག་རི་ཌི་ཛའིན་རེད་ཤག་ཨ་ནི་ལྡི་ལི་ལ་ཡོད་རེད། གཉིས་པ་འདི་འདི་རེད། ནག་པོ་དང་ནག་པོ་འདི་ཡང་མེཆ་ཡོད་ངེས་ཀྱི། ང་ལ་འོ་འཇུ་ཨ་འདྲ་གསུམ་ཡོད། ཨ་ནི་ད་འདོད་ཀྱི་དཀར་པོ་གཅིག་དང་ནག་པོ་ད་འདོད་གཅིག་ཡོད་དང་ནག་པོ་ལ་འདི་ཌི་ཛའིན་གཉིས་ལི་དང་གཅིག་ཨ་འདྲ་ཕུལ་གཅིག་ལི་དང་གཅིག་ཧཱཕ་གཅིག་ལི་གི་རེད། གཅིག་ཌི་ཛའིན་ཨ་འདྲ་འདྲ་ཀར་བྷ་འདྲ་ཡོད་པའི། ཡ་ད་ནི་གསུམ་པ་འདི། ཨ་ནི་ཕྱུ་པ་གསུམ་པ་འདི། ཕྱུ་པ་གསུམ་པ་ཕྱུ་པ་གསུམ་པ་འདི་ལ་འདི་གཞུང་རྒྱུ་གསུམ་པ་འདི་འདི་རེད། འདི་ཌི་ཛའིན་དཔེ་ཡོད་ཡ་སིམ་པལ་ཆ་ས་འདི་རྒྱ་གར་ཌི་ཛའིན་འདུག་འདི་འདུག་སྙིང་རྗེ་དཔེ་འདུག་ཡེས། ཨ་ནི་ཕྱུ་པ་གསུམ་པ་འདི་ནག་པོ་མཉམ་དུ་འདི་ཡིན། འདི་ཚོ་གསུམ་ནང་ནས་ནག་པོ་མཉམ་དུ་ག་འདི་ལེན་མ་འདུག་ཨ་ནི་རང་ཚོ་ང་ལ་ད་ཀོ་མེན་ནང་ལ་ང་རང་བསམ་པ་ལ་ལྟ་ཡོད་ཡ་ནག་པོ་དང་ནག་པོ་འདི་ལེན་མ་འདུག་ཨ་ནི་རང་ཚོ་ལ་ག་འདི་ལེན་པ་མཐོང་གི་འདུག་ང་ལ་ཅིག་ལ་ཡ་ཡ། ཨེ་འདྲ་འདྲ་རེད་ཤག་ཕྱུ་པ་འདི། ད་ང་ལ་ཡོད་ཡ་ཕྱུ་པ་ད་ཡོད་ཡ་ཡོད་མང་པོ་འདུག་ང་གྱོན་ཡ་མར་ཐང་ཆད་ཀྱི་འདུག་ཡ། ང་ཨའི་ཝིཤ་ང་དམ་ཉིད་ལ་ག་འདྲ་རོ་བཟོ་བསམ་སི་ལ་ད། ངས་ཅིག་ཕྱུ་པ་ག་ཅིག་ཀ་ལེག་ཤན་འདུག་ལ་འོ་ར། ད་འོ་འགྲོ་འདི་ག་འདྲ་རོ་བཟོ་བསམ་སི་ལ་ན་ཡོ། ལས་ཀ་ལ་འགྲོ་དུས་བསམ་པ་ཡོ་ད་འོ་འདི་མི་འགྲོ་རྒྱལ་གྱི་ཕྱུ་པ་ག་ཅིག་སྟོན་གྱི་སྟོན་གྱི་ཡོ། ཨེ་བཟོ་བསམ་སི་ཨེ་འདྲ་བཟོས་བཏང་ང་ཡོ་ཡ་ཕྱུ་པ་ཉི་མ་རེ་རེ་གྱོན་མགྱོགས་སྟོན་དེ་ན་ཡོ་ཡོ་གོ་ར་ཞི་ཡོ་རིང་པོ་ཆ་ཤི་ད་མིན་ཉི་མ་ཡོ་ཡོ་གོ་ར་འདུག་ར། ཨ་ཡ་ཏེས་ཉོབ་ཏོ་ཚོ་ར་བཟོས་སི་ད་ངས་བསམ་སི་ཀྱི་ཨོ་ཁེ་ཉི་མ་གཅིག་ད་ཕྱུ་པ་གང་ཚང་དུས་ཚོད་སྟོང་པ་ཡོང་དུས་བསམ་པ་ནི། འདི་བྱེད་འོ་བསམ་སོང་། ད་དེ་རིང་ང་གུང་སེང་ཡིན་པས་སོང་ཙང་ཨ་ནི་ང་འོ་ཙ་དུས་ཚོད་བཏོན་ནས་ནི་འདི་ཕྱིན་ནས་ཕྱུ་པ་ག་ཅིག་བི་ཌི་ཡོ་འདི་བཟོས་ཡིན། ནེག་སི་ཕྱུ་པ་འདི་ཡིན། སོ་ནེག་སི་ཕྱུ་པ་ད་ད། ད་ནེག་སི་ཕྱུ་པ་འདི་ནི་ངས་ཅིག་འདི་ཡིན། ད་འདི་ངས་ཅིག་ད་ཕེ་ཝ་རིཊ་ད་ག་ལ་ནི་སིལ་བུ་དཔེ་དུ་འོ་འཇུ་འདི་ཡོད་ངས་ཅིག་ང་འདི་འོ་འཇུ་འདི་དགའ་སྐྱོ་ཡིན། ཨ་ནི་རང་ཚོ་ཧ་གོ་ཡོད་ཀྱི་རེད། མོན་གྷོ་ལ་ཚད་པ་ག་ཚོད་ཚ་བོ་ཡོད་མེད། གྱོན་དུས་ཙམ་པ་དཔེ་སྐྱིད་པོ་ཆགས་ས། ཨ་ནི་ང་ལས་ཀ་ལ་འགྲོ་དུས་ཙམ་པ་ཉིན་གུང་རྒྱབ་མོན་གྷོ་ལ་ཚད་པ་ཡོད་ཡོད། ཨ་ནི་རང་ཚོ་ཧ་གོ་ཡོད་ཀྱི་རེད། འོ་ཙ་ཕྱུ་པ་ཡིན་འདྲ་མཐུག་པོ་ཡིན་འདྲ་གྱོན་ཐུབ་མི་འདུག་ང་ཕྱུ་པ་སྔོན་ལ་རྡ་རམ་ས་ལ་ལ་ང་བསྡད་དུས་ཙམ་པ་ལ་ཨ་ནི་ངས་ཅིག་ཕྱུ་པ་མང་ཆེ་པོ་ར་ཡོད་མཐུག་པོ་བཙེམས་མེད་ཁ་ལ་རྡ་རམ་ས་ལ་དཔེ་གྲང་མོ་ཡོད། ཨ་ནི་འོ་ཙ་མཐུག་པོ་ང་ཚ་དེ་ལ་གཞིས་ཆགས་སླེབས་དུས་ཙམ་པ་བེད་སྤྱོད་མི་འདུག་ཡོད། ཨ་ནི་འོ་ཙ་ད་འདི་འོ་འཇུ་ཨེ་འདྲས་ངས་ཅིག་འོ་འཇུ་མང་ཆེ་པོ་ར་སག་སག་འགྲོ་ཅིག་རེད། ག་ཡིན་ན་གཞིས་ཆགས་ལ་དཔེ་ཚད་པ་ཡོད་ཙང་ང་ཉིན་མོ་རྟག་པར་ཉིན་གུང་དང་ཞོགས་པ་གཉིས་ཀ་གྱོན་དགོས་ར། ཕྱུ་པ་གྱོན་བསྡད་དགོས་ར། འོ་ཙ་ཚད་པ་དཔེ་ཚ་བོ་དང་ཨ་ནི་ཕྱུ་པ་ཨེ་འདྲ་རང་སྐྱིད་པོ་འདུག་ད་འདི་ངས་ཅིག་འོ་འཇུ་ཕེ་ཝ་རིཊ་འོ་འཇུ་འདི་རེད། ཨ་ནི་ང་ནེག་སི་ཕྱུ་པ་འདི། ཨོ་ཀེམ་ར་རིས་ཏིས་པ། དེ་ངས་ཅིག་ནེག་སི་ཕྱུ་པ་འདི། འདི་རེད། འདི་སྐོ་ཀེམ་ར་ཕིག་སི་བྱེད་རྒྱུ་དང་། ད་ངས་ཅིག་ནེག་སི་ཕྱུ་པ་འདི། ང་ཚ་འདི་གི་ཌི་ཛའི་ནར་ཤུ་འོ་འཇུ་ཞུ་ཡ་འདི་ལས་ཤག་ང་མཐོང་མ་སོང་། ད་ལྟ་མཐོང་སོང་། ངས་འདི་མཉམ་དུ་གྱོན་ཡིན། འདི་ལ་འདི་དཔེ་སྙིང་རྗེ་མོ་མཐོང་སོང་། རང་ཚོ་ལ་ང་ལ་ཀོ་མེན་ནང་ལ་ཕྱུ་པ་ག་འདི་ཡག་འདུག་ཡ། ཨ་ནི་ང་ནེག་སི་ཕྱུ་པ་འདི་འདི་ཡིན། This camera, this fix བྱེད་ཆོག་ཨ་ཅག་ལགས་རང་སྡུག་མ་མྱོང་། བརྩེ་དུང་ནི་ནམ་མཁའི་འཇའ་རེད། འཇའ་ཚོན་འདི་རླུང་གིས་གཏོར་འགྲོ། ཨ་ནི་ད་འདི་ནེག་སི་ཕྱུ་པ་རེད། འདི་ཕྱུ་པ་འདི་ཡང་ང་རང་ཨ་ཅག་ལ་བྱེད་རང་རེད། ཕྱུ་པ་ཏིས་ལུག་བྱེད་ཡོད་ར། ཕྱུ་པ་གལ་སྲིད་ང་ཕྱུ་པ་ཊའིཊ་དུ་ལུས་འགྲོ་ཡོད་ན་ཨ་ནི་ང་རང་ཨ་ནི་བྱེད་ཡོད། འདི་གཉིས་འདི་ཤེས། ཨ་ནི་ང་ལ་པིན་ཡོད། པིན་འདུག་ཞུ་ཡོད། འོ་ནི་དེ་ལ་ཨ་ནི་བྱེད་འདོད་ཡོད། ཏག་ཏག་རུ་ཆོར། ཕྱུ་པ། ནེག་སི་ཕྱུ་པ་འདི་རང་ཡིན། ཨ་ནི་འདི་ནེག་སི་ཕྱུ་པ་འདི་འདི་ཡིན་འདུག་གྱོན་ཡིན། ནི་འདི་ཕྱུ་པ་དམར་པོ་འདི་གྱོན་ཡིན། Guys, so ཨ་ནི come to the next ཕྱུ་པ། ད་འདི་ཕྱུ་པ་འདི་ལཱསི་ཊི་ཡིན། ཨ་ནི་ད་དཔེ་ཐང་ཆད་སོང་། ཕྱུ་པ་ཅན་བྱེད་ཀྱི་མི་འདུག་ཨ་ནི་ད་དུང་ཕྱུ་པ་སྟོན་ན་ད་ཡོད་མ་འོ། ད་དུང་མང་ཆེ་ལྷག་སོང་། ད་ཨ་ནི་ཡ་ད་ཕྱུ་པ་འདི་ག་རང་འཛོམས་བཞག་བཞག་འོ། ང་ལཱསི་ཊི་ཕྱུ་པ་འདི་འདི་ག་རང་ཡིན། ཡེས། ཨ་ནི་ཚང་མ་ལོ་ངའི་བི་ཌིའོ་འདི་སྤྲོ་བོ་ཡོང་བའི་རེ་བ་ཡོད། གལ་སྲིད་སྐུ་མཁྱེན་གསར་པ་ཡིན་ན་ཆེ་ནལ་ལ་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱས་བྱེད་པ་མ་བརྗེད་རོགས་གནང་། So stay tuned for next video. Thank you so much for watching. Don't forget to like, share and subscribe. So yeah, bye. Thank you for being here. बहुत बहुत धन्यवाद।